ཆོས་འཁོར་དུས་ཆེན་ད་ང་ཚོ་ཡོངས་གྲགས་ཀྱི་འབྲུག་པ་ཚེས་བཞིའི་ཆོས་འཁོར་དུས་ཆེན་ཟེར་བྱས་ད་ཡོངས་སུ་གྲགས་ནས་ཡོད་བསྡད་པ་ཅིག་རེད་བ། ཨ་ནི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་རེད། དེ་བཞིན་དུ་ནང་པའི་ས་ཁུལ་མང་པོ་ཅིག་ནང་ལ་དེ་འདྲས་བྱས་ནས་དར་ནས་ཡོད་བསྡད་རེད་བ། ད་དེ་གི་ཨ་ནི་ཡོང་སྟངས་ཡོང་ལུགས་འགྲོ་དེ་ཆོས་འཁོར་དུས་ཆེན་ཟེར་དགོས་རེད། ཆོས་ཀྱི་འཁོར་ལོ་ཟེར་དེ་ད་ལྟ་ནང་པ་སངས་རྒྱས་པའི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་དེ་འདྲས་ཅིག་ཁྱད་པར་ཅན་ཅིག་བརྩི་སྲོལ་ཡོད་པ་བཅས་དེ་རེད་ཟེར། ཆོས་ཟེར་ཡག་གི་ད་ལྟ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དྷརྨ་ཟེར་ཡག་གི་ད་ལྟ་དེ་ཨ་ནི་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་གནང་པའི་དུས་ཚོད་དེ་འདྲ་ཅིག་གི་ཁྱད་པར་དེ་ལ་ཡག་དེ་དུས་ཚོད་རྣམས་ཀྱི་ད་དུས་ཆེན་དེ་རྗེས་དྲན་བྱེད་ཡག་དུས་ཚོད་ཅིག་ཁྱད་པར་ཅན་ཅིག་ཡིན་པ་རེད། དེ་ང་ཚོ་བོད་པའི་རུ་བྱས་པ་ཡིན་ན་བོད་ཟླ་དྲུག་པའི་ཚེས་པ་4་ལ་འཁེལ་གྱི་ཡོད་རེད་བ། དེ་འཁེལ་ཡོང་དུས་ཙ་ནས་དྲུག་པ་ཚེས་བཞི་ཆོས་འཁོར་དུས་ཆེན་ཟེར་རྒྱུ་མཚན་བྱུང་ན་རེད་འདུག་ཟེར་རེད། ད་འོ་ན། དེ་ཡོང་པའི་ད་རྒྱབ་ལྗོངས་འདྲ་བོ་དེ་ད་ཁྱེད་རང་གིས་གསུངས་པ་རེད། རྒྱབ་ལྗོངས་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། ད་རྒྱབ་ལྗོངས་འདྲ་བོ་དེ་ཐོག་མར་ནང་པ་སངས་རྒྱས་པའི་ཆོས་འདི་ད་ལྟ་རྣམ་འདྲེན་འདིའི་བསྟན་པའི་དབང་དུ་བྱས་པའི་ཆོས་འདི་ཨ་ནི་མཉམ་མེད་ཤཱཀྱ་སེང་གེ་ད་སྟོན་པ་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་དེ་ཉིད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ད་ཐོག་མར་གསུངས། ཨ་ནི་དེའི་ཆེད་དུ་བྱས་པའི་གདུལ་བྱ་དེ་དང་དེ་དག་གིས་ལག་ལེན་བཀལ་ན་ཉམས་སུ་བླངས་ནས་ད་རིམ་པ་བཞིན་དུ་གཅིག་ནས་གཉིས་བརྒྱུད་བྱེད་ཅིང་ད་ལྟ་བར་དུ་ཨ་ནི་བསྟན་པ་འདི་གི་དེ་དར་བྱས་ལུང་རྟོགས་ཀྱི་བསྟན་པ་གཉིས་ཀ་ལ་དར་རྒྱས་བྱེད་ཅིང་ཡོད་ཅེས་པ་ཅིག་ཏུ་ཟེར་བ། དེ་ཡིན་དུས་ཙ་ནས་དོན་དག་སྙིང་པོ་དེ་བདག་ཅག་གི་སྟོན་པ་འདི་ནས་བྱུང་ཡིན་དུས་ཙ་ནས་བདག་ཅག་གི་སྟོན་པ་ཁོང་རང་ཉིད་ག་འདྲས་བྱས་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། བདག་ཅག་སྟོན་པ་དེ་དང་པོ་སེམས་ཅན་ཕལ་པ་ཅིག་རེད་དང་། སེམས་ཅན་ཕལ་པ་ང་དང་ང་འདྲ་བའི་སེམས་ཅན་ཅིག་ཡིན་པ་ཅིག་ལ་ཐོག་མར་ཨ་ནི་ཅིག་ལམ་སྟོན་པའི་དགེ་བའི་བཤེས་གཉེན་དེ་འདྲས་འཕྲད། ཨ་ནི་མི་དགེ་བའི་ཕྱོགས་ལ་དང་ད་ཉོན་མོངས་པ་སྤང་བྱའི་རིགས་དེ་ལ་ཡང་དེ་སྐྱོན་དུ་གཟིགས་བྱས་ཕར་སྤངས། ཇེ་ཉུང་ཇེ་ཉུང་དུ་བཏང་ནས་མཐར། ཨ་ནི་དགེ་བའི་བློ་དེ་གས་དེ་ཉུང་ངུ་ནས་ཆེ་རུ་ཆེ་རུ་ཆེ་རུ་བཏང་ནས་ད་མ་སྐྱེས་པ་སྐྱེ་བ་དང་སྐྱེ་བ་གོང་འཕེལ་དུ་བཏང་བ་གསུངས་པ་ནང་བཞིན་དུ་ཕྱིན་ན་ཇི་ལྟར་ཨ་ནི་སྡོམ་རུ་རྒྱག་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་འདི་འདྲས་ཅིག་རེད་དོ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས། མཐར་ཨ་ནི་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་བྱས་ཏེ་ནི་ཆོས་ཀྱི་འཁོར་ལོ་རིམ་པ་བཞིན་དུ་བསྐོར་གནང་བྱས་ད་འདུག་སྐུ་ཚེ་གཅིག་གི་མཛད་པ་འཕྲིན་ལས་འདྲ་བོ་དེ་སྐྱོང་སྟངས་འདུག་སེ་རེད། དེ་འདྲ་གནང་ཡོང་དུས་ཙ་ནས་བདག་ཅག་གི་སྟོན་པ་འདིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་པ་བྱས། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡ་དེ་སེམས་ཅན་གྱི་དོན་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ཨ་ནི་དེ་སེམས་ཅན་གྱི་དོན་དུ་སངས་རྒྱས་པ་བྱས་འདུག་ཡིན་དུས་ཙ་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ལས་གནང་ཡ་དེ་གི་དེ་སློབ་པ་ལམ་གྱི་གནས་སྐབས་ནས་འབྲས་བུ་མངོན་དུ་བྱེད་བྱེད་བར་དུ་དེ་སེམས་ཅན་གྱི་དོན་ཉག་རྐྱང་རྐྱང་རེད་བ་ད། དེ་འདྲ་ཅིག་ཡིན་དུས་ཙ་ནས། བསམ་རྒྱུ་གཞན་དོན་བསམ་ནས་རང་དོན་གཞན་ལ་སྒྲུབ་པ་གསུངས་པ་ནང་བཞིན་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་དེ་འདྲ་ཅིག་ཆགས་པ་རེད་ཟེར་བ། རེད་བ། རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ། ཕན་བཏགས་པ་དང་མ་བཏགས་པ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཨ་ནི་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་འདྲ་ཅིག་ཆགས་པ་རེད་དང་། འོ་ད་དེ་འདྲས་ཀྱི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ཨ་ནི་ལོ་2600་ཙམ་འགྲོ་གི་རེད་བ། འོ་དེ་འདྲའི་སྔོན་ལ་ཡང་དེ་འཛམ་བུ་གླིང་འདི་ལ་ཕེབས་དུས་ཙང་ཨ་ནི་ཐེག་པ་ཆེན་པོའི་ལུགས་བྱས་པ་ཡིན་ན་སངས་རྒྱས་ཀྱི་མཛད་པ་བསྟན་ནས་ཕེབས་པ་རེད་ཟེར་ཞིག་བྱས། ད་ཡང་ཐེག་པ་དམན་པའི་ལུགས་བྱས་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་དེ་འདྲ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་ཚེ་དེ་ལ་ཡང་དེ་སེམས་ཅན་སྤྱི་བཏང་གི་ཕལ་པ་བྱས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྐུ་ཚེ་དེ་ལ་ཡང་དེ་སངས་རྒྱས་བྱས། མཛད་པ་12་ཀྱི་ནང་ནས་ཀྱང་མཛད་པ་དགུ་འདི་ཨ་ནི་སེམས་ཅན་གྱི་མཛད་པ་འདྲ་བོ་ཅིག་དང་། ཨ་ནི་སངས་རྒྱས་ཆོས་འཁོར་བསྐོར་མྱ་ངན་ལས་འདས་པའི་མཛད་པ་འདི་ག་འདི་སངས་རྒྱས་ཀྱི་མཛད་པ་ཅིག་བྱས་པ་འདུག་སེ་བྱས་ནས་ཡོང་གི་འདུག་ཨ། ད་བྱས་ན་དེའི་དབང་དུ་བྱས་པ་ཡིན་ནའི་ཨ་ལས་ཐུན་མོང་སྣང་ངོར་བྱས་པ་ཡིན་ནའི་དང་པོ་རྒྱལ་པོའི་སྲས་ལ་འཁྲུངས། རེད་བ། རྒྱལ་པོ་ཟས་གཙང་གི་སྲས་ལ་འཁྲུངས་རྗེས་ཕུན་སུམ་ཚོགས་པའི་བདེ་སྐྱིད་ཞེ་པོ་ཅིག་ཡོད་པ་ཡིན་ནའི་དེ་ག་འདི་ཨ་ནི་རྩྭ་རྩེའི་ཟིལ་པ་ནང་བཞིན་ཟེར་ནས་ད་ཟག་བཅས་ལ་ཡང་སྙིང་པོ་མེད་པ་འདྲ་བོ་ཟེར་ནས། ཁོང་རང་ཉིད་རྒྱལ་སྲིད་ཞིག་དང་སྤངས་ནས་རབ་ཏུ་བྱུང་ཐར་པའི་ལམ་ལ་གཤེགས་བྱས་འདུག་སེ་གནང་རོགས། རབ་ཏུ་བྱུང་ཚར་དུས་ཡང་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གསུངས་པ་ནང་བཞིན་ལོ་དྲུག་དཀའ་བ་སྤྱད་ན་དེ་ནི་དེ་བསམ་གཏན་གྱི་ཏིང་ངེ་འཛིན་བསྒོམས་ན་མཐར་བྱང་ཆུབ་མཆོག་ཏུ་ག་ས་བྱང་ཆུབ་སྙིང་པོ་ལ་ཡག་དེ་གཤེགས་ན་ནི་ཨ་ནི་རྡོ་རྗེ་གདན་པོ་ལ་ཡག་དེ་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་རྩ་ཆེན་པོ་ཡོད་ས་དེ་རྒྱུ་མཚན་གཅིག་དེ་འདྲས་ཅིག་རེད་བ་ད། འོ་དེ་ཡིན་ཙང་ནས་དེ་ལ་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་མ་ཐག་ཏུ་ཡང་སེམས་ཅན་གྱི་དོན་དུ་བྱང་ཆུབ་ཐུགས་བསྐྱེད་པ་རེད། ཨ་ནི་ཚོགས་བསགས་པ་རེད། སངས་རྒྱས་པ་རེད། དེ་ལས་ཡིན་ནའི་ལམ་སང་རང་ཆོས་གསུངས་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་དཔེར་ན་བོད་ཟླ་བཞི་པའི་ཨ་ནི་ཚེས་པ་15། ས་ག་ཟླ་བའི་ཚེས་པ་15་དེ་ལ་ད་མངོན་པར་རྫོགས་པར་སངས་རྒྱས་གནང་རོགས། ཨ་ནི་ལམ་སང་དེ་དུས་ཙ་ནས་ཆོས་འཁོར་བསྐོར་ཟེར་གྱི་ཡོངས་གྲགས་དེ་མིན་པ་རེད། ཡིན་ནའི་ཁོང་གིས་གསུང་གཅིག་ག་རེ་གསུངས་པ་རེད་ཟེར་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་བསྒོམ་མམ་སྙམ་གསུང་བ་དེ་བསྒོམ་པར་བྱ་གསུང་ཡ་དེ་བ་དེ་གསུང་ཡིན་པ་རེད། དེ་ཡིན་ན་ལ། ཨ་ནི་ཟབ་པ་དང་ཞི་བ་དང་སྤྲོས་པ་དང་བྲལ་བ། ཨ་ནི་དངོས་གནས་དྲང་གནས་ཀྱི་ཕྱོགས་གང་ནས་བལྟས་པ་ཡིན་ན་ཡང་འཕྲལ་ཕུགས་གང་ལ་བལྟས་པ་ཡིན་ན་ཡང་རང་གཞན་གང་ལ་བལྟས་པ་ཡིན་ན་ཡང་ཨ་ནི་བདེ་སྐྱིད་སྦྱིན་པར་བྱེད་མཁན་གྱི་བདུད་རྩི་ལྟ་བུའི་ཆོས་ཅིག་ངས་རྙེད་སོང་། དེ་འདྲ་བའི་ཁོང་རང་ཉིད་ཀྱིས་རྙེད་བསྡད་པ་དེ་ཨ་ནི་གདུལ་བྱ་གང་ཡང་རུང་བ་ཅིག་གི་བློ་ངོར་ཤོར་ཐུབ་ཡ་ཅིག་མེད་དུས་ཙང་ནས་ད་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་མི་སྨྲ་ནགས་ཀྱི་ཚལ་དུ་བསྒོམ་པར་བྱ་གསུངས་རྗེས་ཨ་ནི། གཅིག་ནས་ཆོས་ཀྱི་ཆེ་བ་བསྟན་པའི་ཆེད་དུ་ཡིན་པ་རེད། རེད་བ། ལམ་སང་རང་ཆོས་འཁོར་བསྐོར་མ་གནང་བ་བྱས་བྱས་ཞག་དེ་གས་དེ་བཞུགས་རྗེས་དྲུག་པ་ཚེས་བཞི་བར་དུ་ད་ཞག་བཞི་བཞི་དགུ་ཙམ་བཞུགས་རོགས་ད། འོ་དེ་ཡིན་དུས་ཙང་ནས་དེ། གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བར་གནང་བ་ལ་ཡང་དེ་ད་ཆོས་ཟེར་དེ་ཆོས་ཀྱི་ཆེ་བའི་ཆེད་དུ་ཆོས་ཟེར་ཡང་གསུང་རོགས་སྐུལ་མཁན་ཅིག་བྱུང་ནས་ཨ་ནི་དགོས་ཀྱི་ཡོད་གསུང་དགོས་ཀྱི་ཡོད་རེད་དང་དེ་དོན་ཡང་ཆོས་ཀྱི་ཆེ་བ་ཡིན་པར་ད་དེ། གང་རུང་རུང་ལ་ཡང་ཨ་ནི་ཆོས་ཆེ་བ་མ་ཡིན་པར། ཆོས་འདི་བསྐོར་བ་པོ་ཅིག་ལ་སྐུལ་མཁན་ཅིག་ལ་ཡང་དེ་ལྟོས་ནས་དང་ང་ཚོ་ཡན་ལག་བདུན་པའི་ནང་ལ་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་གྱི་བ། འོ་དེ་ནང་བཞིན་ཨ་ནི་བསྐུལ་བ་པོ་དེ་འཇིག་རྟེན་འདི་ཡི་བདག་པོ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་དུང་དཀར་པོ་གཡས་ཀྱི་ཕྱག་ཏུ་ཕུལ་ཏེ་ཡ་དང་། འདི་འདྲས་ཀྱི་བཀྲ་ཤིས་པའི་རྫས་འདི་འདྲས་ཡར་ཕྱག་ལ་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཆོས་འཁོར་བསྐོར་རོགས་གནང་ཞུས་མི་རེད་བ། དེ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་གནང་བ་རེད། ཆོས་འཁོར་བསྐོར་ཡ་དེ་ཨ་ནི་ཐེངས་མ་དང་པོ་དེ་ཝཱ་ར་ཎ་སི་ལ་ཡང་དེ་གནས་དེ་ཝཱ་ར་ཎ་སི་བྱས། ཨ་ནི་ཆོས་འཁོར་དེ་ཆོས་ཀྱི་འཁོར་ལོ་ད་ཡོངས་གྲགས་ཀྱི་ཆོས་འཁོར་དང་པོ་ཟེར། བརྗོད་བྱ་བདེན་པ་བཞི་ལས་བརྩམས་པ་ཡིན་ན་བདེན་བཞིའི་ཆོས་འཁོར། དུས་ཚོད་དེ་བོད་ཟླ་དྲུག་པའི་ཚེས་4། འོ་དེ་འདྲ་ཅིག་ལ་བྱས་ཙང་ནས་ཆོས་འཁོར་དུས་ཆེན་ཆེད་དུ་བྱ་བའི་དུས་ཆེན་མིའི་དབང་དུ་བྱས་ན། ཨ་ནི་འཁོར་ལྔ་སྡེ་བཟང་པོ་ཚུལ་དུས་ཙང་ནས་ཀུན་གཞི་སྒོ་དེ་ནས་ཡ་བྱས། རྟ་བདུན་གླང་པ་མིང་ཆེན་བཟང་ལྡན་བྱས་བྱས་ཁོ་ན་ཚོ་ལྔ་ཚུལ་ཞིག་བྱས། ད་ཡང་མི་མ་ཡིན་པ་ད་ལྷ་ཡི་དུས་ཆེན་དེ་འདྲ་དེ་གྲངས་ལས་འདས་པ་ཡོད་རེད་བ་ད། འོ་འདུག་སེ་བྱས་ནས་ཆོས་འཁོར་དང་པོ་དེ་འདུག་སེ་བྱས་ནས་བསྐོར་གནང་བ་རེད། ད་རྒྱབ་ལྗོངས་འདྲ་བོ་དེ་དེ་རེད། སྟོན་པ་སངས་རྒྱས་ཀྱིས་གསུངས། དེ་སེམས་ཅན་གྱི་ཆེད་དུ་གསུངས། ཡང་དུས་ཚོད་དེ་དེ་འདྲ་ཅིག་ལ་གསུངས། གསུང་དགོས་པའི་དགོས་པ་རྒྱུ་མཚན་དེ་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་པའི་ཆེད་དུ་གསུངས་པ་རེད། འོ་དེ་རེད། ཡང་བོད་ནང་ལ་རོ་ཆ་བཞག་གི་ཡིན་ན་དེ་བོད་ཟླ་དྲུག་པའི་ཚེས་ད་བོད་ཟླ་དྲུག་པ་དེའི་ནང་ལ། དབྱར་ཁའི་དཔེ་གཞུང་རྐྱང་འགྲོ་ཁྱེར་བསྡད་ཡོད་རེད། འོ་དེའི་དུས་ཚོད་དེ་མི་སྟབས་སྙིང་རྗེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་སྟོན་པ་བཅོམ་ལྡན་འདས་ད་གི་རྗེས་འཇུག་བོད་ལ་ཡང་དེ་བརྒྱ་ཆ་མང་ཆེ་བ་དེ་དེ་རེད་བ་ད། དེ་འདྲ་ཡིན་དུས་ཙང་ནས་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་དེ་དྲན་པ་བྱས་ཁོང་གིས་གསུངས་བཞག་པའི་ཆོས་འཁོར་དེ་ག་དེ་དྲན་ཡ་ཆེད་དུ། ཆོས་ཀྱི་འཁོར་ལོ་བསྐོར་བ། དེའི་ཉི་མ་དེ་ལ་བསྐོར་བ་ཡིན་དུས་ཙང་ནས་དེ་ཡང་ང་ཚོ་ས་ག་ཟླ་བ་དང་ཆོ་འཕྲུལ་ཟླ་བ་ལ་འབུམ་འགྱུར་ཟླ་བ་གསུངས་པ་ནང་བཞིན་ཡང་དེ་དུས་ཆེན་ཁྱད་པར་ཅན་ཅིག་ཡིན་དུས་ཙང་ནས་དེ་འབུམ་འགྱུར་གྱི་ཨ་ནི་དུས་ཆེན་ཅིག་རེད་བ་ད། ཨོ་དེ་ལ་ཡང་དེ་ནི་བོད་ནང་ལ་ཡང་ཆ་བཞག་གི་ཡིན་ན་ཨ་ནི་བོད་ཀྱི་ས་ཁུལ་ད་ཕལ་མོ་ཆེ་ལ་ཡང་དེ་དྲུག་པ་ཚེས་4་ཉི་མ་དེ་ལ་ཡང་འབྲོག་པ་རུ་བྱས་པ་ཡིན་ནའི། ཨ་ནི་བེའུ་དེ་ཚོ་འོ་མ་དེ་ཚོ་དམིགས་བསལ་བྱས་བྱས་ད་ནི་གློད་བཞག་གི་ཡིན་ཟེར་བྱས་ཨ་མ་དང་བེའུ་དེ་ཚོ་མཉམ་དུ་གློད་བཞག་བྱས་ཁོང་ཚོ་ལ་གླིང་ག་རུ་བཏང་བཅུག་བཞག་བྱས་བྱས། ཞིང་པ་དེ་ཚོ་ཡིན་པ་ཡིན་ནའི་དྲུག་པ་ཚེས་4་ཉིན་ཀ་དེ་ལ་ད་དུ་ཅིག་ཞིང་ཁའི་ནང་ལ་ཡང་འབུ་སྲིན་གསོད་ཡ་ལ་སོགས་པ་དེ་ཚོའི་གྲས་དེ་ཡོང་གི་ཡ་ཉེན་ཁ་ཡོད་ཙང་དེ་དུས་ཡང་མཚམས་འཇོག་བྱེད་ཡ་རེད་བྱས། ཡང་གཞུང་གི་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ནའི་དེའི་ཉི་མ་དེ་ལ་ད་སྤྱིར་བཏང་ཕྱག་ལས་ནང་ནས་ད་སྡིག་པ་བསགས་ཡ་ད་དེ་འདྲ་ཡོད་མ་རེད། དགེ་བ་སྒྲུབ་ཡ་དེ་རེད། དེ་ལས་ཡིན་ནའི་ཡང་དེ་དུས་ཆེན་སྲུང་བརྩིའི་ཆེད་དུ་ལས་ཁུངས་རུ་དུ་གུང་སེང་བཞག་གནང་ཡ་བྱས། ཨ་ནི་དགོན་པ་ཁག་དེ་ཚོ་ལ་དྲུག་པ་ཚེས་4་ཉི་མ་དེ་ལ་ད་ཨ་ནི་ནམ་རྒྱུན་ནས་ཆོས་དགེ་བ་སྒྲུབ་ཡ་སྒྲུབ་ཀྱི་ཡོད་རེད་ལ། དེའི་ཉི་མ་དེ་ལ་ཡང་དེ་འདྲའི་གསང་བ་འདུས་པ་བདེ་མཆོག་འཇིགས་བྱེད་བྱས་ནས་སྒྲུབ་རྒྱུ་ཁྱད་པར་ཅན་དེ་འདྲ་ཡོད་པ་ཡིན་པ་རེད་ད། དེ་ནང་ནས་དེ་ད་གདན་ས་སེ་འབྲས་དགའ་གསུམ་དེ་ཚོ་ལ་དྲུག་པ་ཚེས་4་ཉི་མ་དེ་ལ་དམིགས་བསལ་གྱི་ཡང་རབ་གནས་ཀྱི་ཆོ་ག་དེ་འདྲ་དང་སྒྲུབ་མཆོད་ཚོགས་ཡ་དེ་འདྲ་ཡོད་པ་བྱས་དེ་རེད། འདི་རྣམ་རྒྱལ་ཚང་འདྲ་བོ་ཆ་བཞག་ན་བི་ཀའི་རྩེ་ལ་བཞུགས་པའི་སྐབས་ལ་ཡང་དེ་དེའི་ཚེ་དེའི་དུས་ལ་རྒྱལ་བ་སྐལ་བཟང་གི་དུས་ཐོག་ནས་ལྗགས་རྩོམ་གནང་རྒྱུ་མིན་འགྲོ། ཨ་ནི་ཡང་གསང་བ་འདུས་པ་དང་བདེ་མཆོག་དང་དེ་འདྲའི་གི་སྒྲུབ་མཆོད་ཆེན་མོ་དེ་འདྲའི་ཚུགས་བྱས་དེ་འདྲའི་སྐབས་ཁྱད་ཆེ། སྔོན་མ་གསང་བ་འདུས་པ་ཡིན་བྱས་ད་ད་ལྟ་རུ་ཡིན་ན་དེ་བྱེས་ལ་ཚུར་བྱས་པ་ཡིན་ན། བཞུགས་སྒར་རྡ་རམ་ས་ལ་ལ་ཡང་དེ་ལྟར་སྒྲུབ་མཆོད་འདི་འདུག་སེ་ཕར་བཙུགས་གནང་བྱས་ནི་འདི་ལ་ཡང་བདེ་མཆོག་གི་སྒྲུབ་མཆོད་བཙུགས་གནང་གི་ཡོད་རེད་བ། དྲུག་པ་ཚེས་4་ལ་ཡང་དེ་ཆོས་འཁོར་དུས་ཆེན་ལ་ཡང་དེ་བདེ་མཆོག་གི་སྒྲུབ་མཆོད་ཚུགས་བྱས་དེ་ཟེར་རེད། དེ་ཡིན་དུས་ཙང་ནས་དོན་དག་སྙིང་པོ་རུ་བྱས་པ་ཡིན་ན། བཞི་ལ་ཡང་སྔོན་མ་སྐལ་བཟང་ལུགས་བཟང་གི་སྐབས་ལ་ཡང་དྲུག་པ་ཚེས་4་སྐབས་དེ་ལ་ཞོགས་པའི་ དེ་ནས་མཆོད་འབུལ་དང་དེ་ཚོ་གང་ཐུབ་ཐུབ་ཀྱི་མཆོད་འབུལ་སྨོན་ལམ་འགྲུབ་འགྲུབ་ཡ་དེ་ག་དེ་གྲུབ། ཨ་ནི་ཡང་ཉིན་གུང་རྒྱབ་ལ་ཡང་ཏོག་ཙམ་དེ་བ་གནས་གཟིགས་ཕེབས་དགོས་ཡ་དང་། ཡང་ཅིག་དབྱར་དུས་ཀྱི་དུས་ཆེན་སྐྱིད་པོ་ཕྱིན་པའི་དུས་ཚོད་ལ་ཡང་ཆོས་ཀྱི་རྣམ་ཐར་འདྲ་བོ་འདྲ་བཏང་ཡ་རེད་བ་རེད། ཡང་ཆོས་ཀྱི་སྐོར་གྱི་མཚོན་པའི་གཞས་སྣ་མིན་སྣ་ཚོགས་རེ་ཡོད་རེད་བ། ཨ་ནི་དགོང་དག་ཡང་དེ་ཆོས་འཁོར་ཆེ་ཆེ་ཡང་སྤྲོ་སྐྱིད་འདྲ་བོ་བཏང་ཡ། ཞིང་པ་ཁག་ཅིག་གིས་འོང་སྐོར་དུས་ཆེན་དེ་དེའི་ནང་ལ་ཁྱེར་ཅིག་དེ་མཉམ་དུ་ལ་བཏང་བྱས་དེ་འདྲ་བྱེད་སྟངས་ཡོད་རེད་ད། ཨ་ནི་ཆོས་རྒྱལ་བ་ཁྱེད་ཨ་ནི་རྟ་ར་བོ་རེ་ཁྲིད་བྱས་དེ་ནི་འོང་ངའི་སེང་ལ་ཕར་སྐོར་ར་སྐོར་བྱས། དེ་མདུན་དེ་ལ་ཡང་སྲིད་པ་ཧོ་ཟེར་དེ་ཚོ་དང་དེ་འདྲའི་གི་རྟེན་འབྲེལ་གྱི་དེ་ཚོ་དར་ཚོན་འདྲ་བོ་དང་དར་འདྲ་བོ་དེ་ཚོ་དང་མིང་གྲགས་ལེགས་པའི་སྦུག་དེ་ཚོ་དེ་སྔ་ལ་ཕྱིན། ཨ་ནི་དེ་འདྲའི་སྐོར་ན་འོང་ངའི་སེང་ལ་འདུག་སྐོར། སྤང་ཐང་གཅིག་སྒང་ལ་འཁོར་སྒྲུབ་རྒྱབ་བྱས་ཡང་ཆོས་ལོག་ལྷོད་ལྷོད་བྱས་བཞུགས་བྱས། འོ་དེ་འདྲའི་གི་སྲུང་བརྩི་ཞུ་ཚུལ་ཡོད་པ་བྱས། ད་བཙན་བྱོལ་ལ་འབྱོར་བསྡད་པའི་དེའི་དུས་རིམ་འདིའི་ནང་ལ་ཨ་ནི་རྩ་བའི་བླ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཡང་ཕྱོགས་མང་པོ་ཅིག་ལ་ཡང་དེ་ཆོས་དགེ་བ་སྒྲུབ་ཡག་གི་དུས་ཚོད་ཁྱད་པར་ཅན་ཞིག་བརྩིས་བྱས། དེའི་ཉི་མ་དེ་ལ་ཡང་སྨྱུང་གནས་སྲུང་ཡག་རེད། ད་ད་ལྟ་ཡང་ད་རེས་བ་ད་ལྟ་སྨྱུང་གནས་དགའ་བོ་ཆ་བརྒྱད་དང་ཆ་བཞི་དང་དེ་འདྲའི་སྒྲུབ་མཁན་དེ་འདྲའི་ཁོང་ཚོ་ཡོད། དེ་འདྲའི་པཱ་ལགས་ཨ་མ་ལགས་འདི་ལྟར་སྐུ་ཞབས་ལགས་དེ་འདྲ་ད་དེ་འདྲའི་བྱས་བྱས་མཉམ་དུ་ད་ལྟ་སྨྱུང་གནས་ལྷ་ཁང་ལ་ཡང་དེ་དུ་སྒྲུབ་བྱེད་ཀྱི་ཡོད་རེད། ང་ཚོ་ད་རིང་འདི་ལ་བརྟན་བཞུགས་ཁྱད་པར་ཅན་ཞིག་རྩ་བའི་བླ་མའི་བརྟན་བཞུགས་བྱས་ཏེ་ཡོད་དུས་ཙང་ནས་ཡང་དེ་ལ་མི་ཕྱོགས་མཐའ་ཁག་མང་པོ་ཞེ་པོ་ཅིག་ནས་འཛོམས་བྱས་འདུག་བྱས་ནས་ཡོད་པ་བྱས། ནམ་རྒྱུན་དེ་ལ་བདེ་མཆོག་གི་སྒྲུབ་མཆོད་བྱེད་ཆེད་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་བྱས་ཨ་ནི་མཆོད་པ་ཚོགས་ཀྱི་ཡོད་པ་བྱས་འདུག་ཟེར་བཞག། ལགས་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་གསུང་ཡ་མང་པོ་ཅིག་ཡོད་རེད། ད་སངས་རྒྱས་ཚར་ནས་ག་རེ་གསུང་གསུང་ཡོད་རེད་ད། ཡིན་ནའི་ཨ་ནི་ཐོག་མར་དེ་ལ་ཡག་དེ་ཨ་ནི་གསང་སྔགས་ཀྱི་ཆོས་དེ་འདྲ་དང་སྟོང་ཉིད་ཟབ་མོ་དེ་འདྲ་མ་གསུངས་བྱས། ཐོག་མ་ལ་ཡ་དེ་བདེན་པ་བཞི་གསུང་ཡ་དེ་གནད་འགག་ཤོས་ཅིག་རེད་བསམ། ང་རང་གི་ཚོར་སྣང་འདྲ་བོ་དེ་འདྲ་ཡོང་གི་འདུག་རེད་བ། གང་ཡིན་ཟེར་ན། བདེན་པ་བཞི་ཟེར་ཡ་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གསུངས་དང་བདེན་བཞི་ལན་གསུམ་རྣམ་གྲངས་12་འདྲ་བོ་གསུངས་བྱས། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། བདེན་བཞིའི་ངོ་བོ་ལ་བཟླས་པ་དེ་གསུངས། དེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ཡང་བྱ་བ་ལ་བཟླས་པ་དེ་གསུངས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེ་གསུངས་བྱས། དེ་བྱེད་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་འདི་གསུང་ཡ་དེ་གནད་འགག་ཞེ་པོ་ཅིག་ད་ལྟ་ཀུན་འདུས་ཡིད་བཞིན་ནོར་བུས་གསུངས་བཞག་པའི་པཎ་གྲུབ་17་གྱི་གསོལ་འདེབས་ད་དེ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དལ་བ་རྟེན། ཐར་ལམ་རྩ་བ་མཚུངས་པར་བྱིན་གྱིས་རློབས་གསུངས་འདུག་ཨ། འོ་དེ་ཐུགས་རྩིས་ཚུལ་བྱ་ཡོང་གི་ཡིན་ན། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་པ་བཞིའི་རྣམ་གཞག་དེ་གསུང་ཡ་དེ་གིས་ངེད་ལ་ཆོས་བྱས་ཟེར་དུས་ཙ་ནས་ཁོ་ཕ་གིའི་ཁྲལ་བཀལ་བཞག་པ་འདྲ་བོ་དང་ལམ་དང་ལུགས་སྲོལ་འདྲ་བོ་ཅིག་མ་ཡིན་པར། ཆོས་བྱེད་དགོས་པའི་དགོས་པ་རྒྱུ་མཚན་དེ་གས་དེ་ཕར་མཉམ་དུ་འབྲེལ་ཡོང་གི་འདུག་ཨང་། གང་ཡིན་ཟེར་ན། ཨ་ནི་ཕྱིའི་ཁྲ་ཁྲ་ཟིང་ཟིང་ལ་སོགས་པ་དབང་པོའི་ཤེས་པའི་ཡུལ་དུ་གྱུར་པ་དེ་དག་གིས་མིའི་ལུས་སེམས་ཀྱི་བདེ་སྐྱིད་དེ་གས་དེ་ཆ་ཚང་བ་ཅིག་ཁ་སྐོང་བྱེད་ཐུབ་ཀྱི་འདུག་གས་མི་འདུག་གས་བལྟ་ཡོང་དུས་དེ་སྒྲུབ་ཐུབ་ཀྱི་མེད་དེ་ཉིད་ཅིག་ད་དུང་སྡུག་བསྔལ་ལྷག་དེ་ཉིད་ཅིག་ཆགས་ཀྱི་ཡོད་རེད། ད་རྒྱུན་མར་ཡོད་དེ་ཉིད་ཅིག་དེ་སྔོན་ལ་ངོས་འཛིན་བྱེད་དགོས་པ་གལ་ཆེན་པོ་ཡིན་དུས་ཙ་ནས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་བདེན་པ་དེ་རེད་ད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གི་དེ་ངོ་སྤྲོད་གནང་ནས་ཅིག་གསུངས། ད་དེ་སྡུག་བསྔལ་དེ་གི་དེ་ནི་ཡོད་ན་ག་རེ་བྱེད་དགོས་རེད། ད་དེ་ལ་ཡ་ད་རྒྱུ་ག་སོགས་ར་ད་ཟད་ཡ་ཐབས་ཤེས་རུ་བྱེད་ཡ་མེད་ན་ད། ཨ་ནི་སྡུག་རང་མགོ་རུ་ཅིག་རེད་བ། ད་སྡུག་བསྔལ་ཤེས་ན་ཡང་བྱེད་ཡ་ཅང་ཡོད་མ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མ་རེད། སྡུག་བསྔལ་ཤེས་ཚར་བའི་རྗེས་ལ་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་ཡོད་དམ་མེད། ཡོད་ན་ག་འདྲས་ཅིག་ཡིན། ཨ་ནི་ཁོ་ཟད་རུང་ཅིག་ཡིན་དང་མ་ཡིན། འོ་དེ་ག་དཔྱད་པ་བྱས་ཡོང་དུས་ཙ་ནས་སྡུག་བསྔལ་གྱི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། སྡུག་བསྔལ་བདེན་པ་གསུངས་ཚར་བའི་རྗེས་ལ་ཀུན་འབྱུང་བདེན་པ་དེ་གསུངས། ཀུན་འབྱུང་ཟེར་དུས་ཙ་ནས་ཁོ་སྡུག་བསྔལ་བདེན་པ་དེ་སྐྱེད་བྱེད་ཀྱི་རྒྱུ་ཅིག་ལ་ཟེར་གྱི་ཡོད་རེད་ད། དཔེ་རུ་ཆ་བཞག་ན་ཟག་བཅས་ཀྱི་ལས་དང་ཉོན་མོངས་རེད་བ། ལས་ཟེར་ན་འཁོར་བ་འཕེན་བྱེད་ཀྱི་ལས་ཟག་བཅས་དེ་ག་བྱེད། ད་བདེ་འགྲོ་འཕེན་བྱེད་ཀྱི་ལས་དགེ་བ་ཡིན་ན་འདྲ། ངན་འགྲོ་འཕེན་བྱེད་ཀྱི་ལས་མི་དགེ་བ་ཡིན་ན་འདྲ། འོ་དེ་ག་དེ་གཅིག་གསུངས། ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ག་དེ། དེ་བྱས་ཙ་ནས་ལས་དེ་ག་རེ་ལ་བརྟེན་ནས་བྱུང་རེད་ཟེར་ན་ཉོན་མོངས་ལ་བརྟེན་ནས་བྱུང་། ཉོན་མོངས་དེ་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་། བདག་འཛིན་མ་རིག་པ་དེ་ཡང་དག་པའི་བློ་གཅིག་དང་ཡང་མ་དག་པའི་བློ་གཅིག་གི་ནང་ནས་ཡང་མ་དག་པའི་བློ་གཅིག་ད་ཕྱིན་ཅི་ལོག་གི་བློ་ཡིན་པ་གཅིག་འོ་དེ་ཡིན་དུས་ཙ་ནས་ཕྱིན་ཅི་ལོག་གི་བློ་དེ་ལ་ཁོ་ག་དུས་ཡིན་ནའི་ཨ་ནི་འགལ་བའི་འགལ་ཟླ་གཉེན་པོ་སྟོབས་ལྡན་ཡོད་བསྡད་པ་ཅིག་ཡིན་དུས་ཙ་ནས་ད་དེའི་ཤེས་ཡག་ཆེད་དུ་ཀུན་འབྱུང་བདེན་པ་དེ་རྣམ་གཞག་གསུངས་བྱས། དེ་ལ་ཡང་རྣམ་པ་འདྲ་བོ་དེ་རྒྱུ་དང་ཀུན་འབྱུང་དང་རབ་དབྱེ་དང་རྐྱེན། སྡུག་བསྔལ་བདེན་པ་ལ་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་ཟེར་ནས་གསུངས་ཤིག་འདུག་བ། བྱས་ཙང་འདི་གི་བདག་མེད་པ་ཟེར་དེ་རྟོགས་ཡོང་ན། ཨ་ནི་ཀུན་འབྱུང་བདེན་པའི་རྩ་བ་བདག་འཛིན་མ་རིག་པ་དེ་ཨ་ནི་ཞེན་ཡུལ་མེད་པ་རྟོགས་ཐུབ་ཡ་ཅིག་ཁོ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ཁོ་ཟད་པ་བཟོ་ཐུབ་མཁན་ཅིག་ང་ཚོ་མུན་པ་འདྲ་བོ་ཅིག་འཁྲིགས་བསྡད་པ་དེ་ནང་ལ་གློག་འདྲ་བོ་ཅིག་སྤར་བ་ཡིན་ན་ཁོ་མུན་པ་དེ་སེལ་འགྲོ་གི་རེད་ད། གློག་དེ་ལས་ཤུགས་ཆེ་བའི་ད་ཉི་མ་དང་ཟླ་བའི་སྣང་བ་དེ་གིས་མུན་པ་ཡོངས་སུ་སེལ་ཐུབ་ཡ་ཅིག་ཡོད་རེད། འོ་ཙང་སོ་སོའི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྣང་བ་དེ་རྒྱས་ན། ཨ་ནི་ཀུན་འབྱུང་བདེན་པའི་མ་རིག་པའི་མུན་པ་དེ་སེལ་ཐུབ་ཡ་ཅིག་ཡིན་པ་ཅིག་དེའི་ཤུགས་ལ་ཅིག་གོ་ཡོང་གི་འདུག་ཨང་། དེ་གས་ད་སྨོན་ལམ་རྒྱབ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 ་ནས་ཅིག་ཡོང་ཡ་ཅིག་རེད། ག་འདྲ་ཅིག་རེད་ཟེར་ན་དེ་ད་ག་ཐར་པ་ཟེར་ཡ་ཅིག་ལས་སླ་པོ་ཅིག་མ་རེད། དེ་ལ་རིམ་པ་གསུམ་པ་དེ་ལ་འགོག་པའི་བདེན་པ་གསུངས་བྱས། ཀུན་འབྱུང་བཀག་ན་སྡུག་བསྔལ་ཟད་ཀྱི་རེད། དེ་ལ་སྡུག་བསྔལ་གཏན་ཟད་པའི་བྲལ་བ་འདུས་མ་བྱས་ཀྱི་ཡོན་ཏན་ཅིག་ལ་འགོག་པའི་བདེན་པ། འགོག་པ་ཟེར་དེ་སྡུག་བསྔལ་ཀུན་འབྱུང་བཅས་པ་འགོག་པ་དེ་ལ་དེ་འདྲས་ཀྱི་ཡོན་ཏན་འདུས་མ་བྱས་ཀྱི་ཡོན་ཏན་ཅིག་ལ་འགོག་པའི་བདེན་པ་ཟེར་གྱི་འདུག་ཨང་། འོ་དེ་འདྲས་ཀྱི་འགོག་པའི་བདེན་པ་ཟེར་དེ་ད་ཡང་ད་མི་མཐུན་ཕྱོགས་དེ་གས་དེ་མཚམས་རེ་ང་ཚོ་དེ་འདྲས་ཡོད་མ་རེད། འདོད་ཆགས་དང་ཞེ་སྡང་ཁོང་ཁྲོ་འགྲོ་མི་ཁོང་ཁྲོ་ཚ་བོ་བྱེད་པ་ཡིན་ན། དེ་ལ་ཡང་དེ་བྱམས་པ་སྒོམ་བཟོད་པ་སྒོམ་ཟེར་ལབ་པ་ཡིན་ན་བྱམས་པ་སྒོམ་བཟོད་པ་སྒོམ་དུས་ཙ་ནས་སྐབས་འཕྲལ་ད་དེ་ཁོང་ཁྲོ་ཕར་འཇགས་པ་འགྲོ་ཅིག་རེད་བ། ཡང་ཁོང་ཁྲོ་དེ་ཡང་བསྐྱར་ལངས་ཡོང་གི་རེད་བ། ད་དེ་ན་ཚ་འདི་མ་སོང་ན་ད་ན་ཚ་ཟུག་ཆེན་པོ་རྒྱག་དུས་ཙ་ནས་ཟུག་འཇགས་སྨན་བཏང་བཞག་ཡོད་རེད་བ་བྱས། ད་སྨན་དངོས་གནས་དེ་བཏང་ནས་ན་ཚ་རྩ་འགོག་བཏང་བ་ནང་བཞིན་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་རྩ་འགོག་རུ་ཐེབས་སོང་ན། འོ་འདི་ལ་ཡང་དེ་བྲལ་བའི་ཡོན་ཏན་འགོག་པའི་ཡོན་ཏན་འགོག་བདེན་ཟེར་དེ་ཡིན་པ་རེད། དེ་ལ་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་ཟེར་འདུག་ཨང་། མཚན་གཞི་རུ་བྱས་པ་ཡིན་ན། ཉན་ཐོས་ཀྱི་རྒྱུད་ཀྱི་སྤང་བྱ་སྤངས་པའི་བྲལ་བ་ཡོད་རེད། རང་རྒྱལ་གྱི་རྒྱུད་ཀྱི་སྤང་བྱ་སྤངས་པའི་བྲལ་བ་ཡོད་རེད། ཁོ་གཉིས་གཉིས་ལ་ཐེག་དམན་པ་ཟེར་གྱི་འདུག་བ། ལམ་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་གྱི་ལམ་ལ་ཞུགས་པ་གང་ཞིག་ལ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གང་ཡང་རུང་བ་ཅིག་ལ་གནས་པ་གང་ཞིག་ལ། བྱང་ཆུབ་སེམས་སྐྱེས་མེད་ན་དེའི་མིང་ལ་ཐེག་དམན་པ་བྱེད། དེ་ལ་ཡང་ཏོག་ཙམ་བསོད་ནམས་ཀྱི་ཚོགས་རྒྱ་ཆུང་བ་དེ་ལ་ཉན་ཐོས། ཏོག་ཙམ་ད་བསོད་ནམས་དང་ཤེས་རབ་གང་གི་ཆ་ནས་ད་མཆོག་ཏུ་གྱུར་པ་གཅིག་ལ་ཐེག་དམན་པའི་ནང་ནས་མཆོག་ཏུ་གྱུར་པ་གཅིག་ལ་རང་རྒྱལ་ཟེར་བྱེད། དེ་ཚོའི་རྒྱུད་ལ་འགོག་བདེན་ཡོད་རེད་བ། ད་མཐོང་ལམ་ཐོབ་ཚར་ནས་འགོག་བདེན་ཐོབ་ཀྱི་ཡོད་རེད་ད། པཱ་ར་ག་ཏེ་ཟེར་དེ་ཐོབ་ཚར་ནས་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེ་ཡོང་ཙང་ནས་སྤང་བྱ་མི་མཐུན་ཕྱོགས་དེ་འཇོམས་ཐུབ་ཀྱི་ཡོད་པ་རེད། དེ་ནི་འགོག་པའི་བདེན་པ་དེ་མཐོང་ལམ་པའི་འགོག་བདེན། སྒོམ་ལམ་པའི་འགོག་བདེན། མི་སློབ་ལམ་པའི་རྒྱུད་ཀྱི་འགོག་བདེན་ཟེར། མདོར་བསྡུས་པ་ཡིན་ན་རང་རྒྱལ་དང་ཉན་ཐོས་བྱས་ནས་ཐེག་དམན་གྱི་འགོག་བདེན་བྱས། དེ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་འགོག་བདེན་ཡོད་རེད། ད་ཐེག་ཆེན་མཐར་ཕྱིན་པ་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན། ཨ་ནི་སངས་རྒྱས་ཀྱི་སྐུ་བཞིའི་ནང་གི་ངོ་བོ་ཉིད་སྐུ་ཟེར་དེ་ཡིན་པ་རེད། ཨོ་དེ་འགོག་བདེན་བྱས། དེ་གས་དེ། འགོག་པའི་བདེན་པ་དེ་གས་དེ། ཡང་ཐོབ་པའི་ཐབས་ལམ་འགྲོ་བ་དེ། ད་ཅི་ཞུས་པ་ནང་བཞིན་ཁོ་སྨོན་ལམ་རྒྱབ་པས་འགྲུབ་ཡ་ཅིག་མ་རེད་བ། ད་ཡིན་དུས་ཙ་ནས། སོ་སོའི་རྒྱུད་ལ་ཡང་དེ་ཕྱིན་ཅི་ལོག་གི་བློ་དེ་འགོག་པར་བྱེད་པའི་ཕྱིན་ཅི་མ་ལོག་པའི་བློ་དེ་ཐོས་བསམ་སྒོམ་པའི་སྟོབས་ཀྱིས་སྐྱེ་དགོས་ཀྱི་ཡོད་དུས་ཙ་ནས་འདི་ནི་ལམ་འཕགས་པའི་བདེན་པའོ། བདེན་བཞི་ལན་བཞི་པ་འདི། ཡིན་རེད་བ། འདི་ནི་ལམ་འཕགས་པའི་བདེན་པའོ། ལམ་ཟེར་དུས་ཙ་ནས་ང་ཚོ་ནམ་རྒྱུན་གོམ་པ་རྒྱབ་འགྲོ་ས་དེ་ས་ཆ་གཅིག་ནས་གཅིག་ལ་ཡར་དེ་འགྲོ་ས་དེ་ལམ་ཟེར་གྱི་རེད་བ་ད། ད་ལྟ་སེམས་ཅན་ཕལ་པའི་ས་ནས་སངས་རྒྱས་ཀྱི་ས་བར་དུ་དེ་འདྲའི་གི་ནང་སེམས་ཀྱི་ཡོན་ཏན་གོང་མཐོར་བཏང་བ་ལ་བརྟེན་ནས་འགྲོ་བར་བྱེད་སའི་ལམ་དེ་ལ་ལམ་ཟེར་གྱི་རེད་བ། དེ་ལ་འཕགས་པ་རྣམས་ཀྱིས་གཟིགས་པ་ལྟར་དུ་བདེན་པ་ཡིན་ཙང་ལམ་བདེན་ལབ་རེད་བ་ད། འདི་ལ་ཨ་ནི་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་ཟེར་བྱས་ཡོད་པ་ཅིག་བྱས་ཏེ། ཨ་ནི་བདག་མེད་མངོན་སུམ་དུ་རྟོགས་ན་ལམ་བདེན་རྒྱུད་ལ་སྐྱེ་ཐུབ་ཀྱི་རེད། འོ་དེ་ག་དེ། སྐྱེ་བའི་རིམ་པ་དེ་གསུངས་ཙ་ནས་དེ་སྙིང་རྗེ་པོ་ཞིག་གསུངས་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཝཱ་ར་ཎ་སི་ལ་བདེན་པ་བཞི་གསུང་ཡ་དེ་གི་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་འདྲ་བོ་བྱས། དེ་ཨ་ནི་ལམ་བདེན་ཟེར་དང་འགོག་བདེན་ཟེར་དེ་གསལ་པོ་ཅིག་ད་དུང་གསལ་རུ་བཏང་ཡག་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་པ་དགུང་ལོ་35་ལ་སངས་རྒྱས་པ་རེད། 36་ལོ་དེ་ལ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཡང་བྱང་ཆུབ་སེམས་དཔའ་དང་མི་ཡི་འཁོར་དཔག་ཏུ་མེད་པ་ཐེག་ཆེན་གྱི་རིགས་ཅན་དེ་ག་ལ་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་ཟེར་དེ་བསྐོར་གནང་ཡོད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཁོར་ཟེར་དེ་བསྐོར་གནང་། ད་ལྟ་ང་ཚོ་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་དང་དེ་ཚོའི་གྲས་དེ་ག་དེ་ཤེས་རབ་སྙིང་པོ་ཟེར་དེ་ག་དེ་དེ་ལ་གསུངས་པ་དང་། ཡང་སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སྤྱན་རས་གཟིགས་དང་ཤཱ་རིའི་བུས་དྲི་བ་དྲིས་ལན་བྱས་པ་ལ་བརྟེན་ནས་ཤེས་རབ་སྙིང་པོ་བྱུང་བ་རེད་ལ། དེ་བཞིན་དུ་ད་ག་ན་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་ཟེར་ད་ཤེར་ཕྱིན་གྱི་ཆོས་འཁོར་དེ་དེ་དུས་གསུངས། དེ་མར་ཡག་པོ་སློབ་སྦྱོང་བྱས་ན་ཨ་ནི། ལམ་བདེན་ཟེར་ཡ་དེ་ག་འདྲས་བྱས་ནས་ཐོབ་ཀྱི་ཡིན་མིན་མངོན་རྟོགས་ཀྱི་རིམ་པ་དེ་ག་དེ་སྐྱེ་སྟངས་དེ་ག་དེ་དང་། མངོན་རྟོགས་རིམ་པ་སྐྱེ་བར་བྱེད་པ་ལ་དེའི་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ག་འདྲས་ག་འདྲས་ཡིན་པ་དེ་གསལ་པོ་ཆགས་ཡོང་ཙང་ནས་འགོག་བདེན་དེ་གསལ་པོ་ཡོང་ཡ་ཅིག་བྱས་ན་ལམ་དེ་གསལ་པོ་ད་དུང་སེམས་ཀྱི་རང་བཞིན། ལམ་དེ་སེམས་ཀྱི་རང་བཞིན་ཡིན་ཙང་ནས་བསམ་བློའི་རྣམ་གཞག་དེ་ག་གཏིང་ཟབ་པོ་ལ་འགྲོ་དགོས་ཀྱི་རེད་བ། ད་དེ་ཡོང་བར་བྱེད་ཡ་ལ་ཨ་ནི། ད་ བི་ཤཱ་ལི་ཟེར་གྱི་འདུག་ཡངས་པ་ཅན་སོགས་ལ་ཨ་ནི་ཡང་དེ་འཁོར་ལོ་ཐ་མ་ཟེར་ཏེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དེ་ནང་ལ་ཨ་ནི་ཡང་ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་རིགས་གཅིག་དང་སེམས་ཀྱི་རང་བཞིན་དེ་གའི་དེ་གཙོ་བོ་གསལ་པོ་སྟོན་ཡ་གཅིག་བྱས། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ཞིབ་ཅིང་ཕྲ་བ་སྟོན་ཡ་དེ་ཨ་ནི་ཨ་མ་ར་བ་ཏི་ལ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་བཏང་ཅིག་ཅར་དུ་གསུང་ཆོག་གི་རེད། སྐུ་ཚེ་སྟོད་སྨད་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་འཁོར་དེ་གའི་དེ་དུས་འཁོར་རྩ་རྒྱུད་ལ་སོགས་པ་དེ་གའི་གསང་སྔགས་ཀྱི་ཆོས་འཁོར་དེ་གའི་བསྐོར་གནང་འདུག་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཛིན་གྲྭ་འདི་གི་བཟོ་སྟངས་དེ་དང་པོ་བདེན་པ་བཞི་དེ་གསུངས། ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས། དེ་ནས་སེམས་ཀྱི་ཕྲ་རགས་རྣམ་གཞག་དེ་གཅིག་གསུངས། འདི་གསལ་པོ་ཆགས་བསྡད་པའི་སྟེང་ལ་ཨ་ནི་གསང་སྔགས་ཀྱི་ཆོས་འཁོར་དེ་བསྐོར་བྱས། ད་ང་ཚོ་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་དེ་ལམ་ཁ་དེ་བསྟན་བཞག་པ་ཅིག་ཡིན་པ་ཅིག་བྱས་ཏེ། དེའི་འགྲེལ་པ་ལ་ད་ལྟ་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་དེ་རྒྱུད་བླ་མའི་ནང་ལ་ཡང་། སངས་རྒྱས་ཀྱིས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་དེ་གའི་དེ་གསུང་ཡག་གི་རིམ་པ་དེ། མི་ནད་པ་གཅིག་གིས་ནད་ངོས་བཟུང་། སྨན་ཁང་ལ་ཕྱིན། ནད་ཀྱི་རྒྱུ་དེ་ཤེས་པར་བྱས་ནས་སྤངས། ཨ་ནི་སྨན་དང་ནད་གཡོག་སོགས་ཀྱི་གྲོགས་ལ་བརྟེན་ནས་ཨ་ནི་ན་ཚ་དྲག་པའི་རིམ་པ་ལ་སྦྱར་བྱས། རེད་བ། དེ་འདྲ་ཅིག་ཡོད་རེད་བ། ད་ང་ཚོ་སྤྱིར་བཏང་གི་ནད་པ་དེ་ཚོ། ད་འཇིག་རྟེན་ཁམས་ཀྱི་སྨན་ཁང་རུ་དེ་གི་དེ་ལུས་ཀྱི་ན་ཚ་བཅོས་ཡག་གི་ཆེད་དུ་བཟོས་རེད་བ། ད་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར་ཟེར་དེ། ལུས་ཀྱི་འཇིག་རྟེན་གྱི་ཨ་ནི་མི་དེ་གི་དེ་ལུས་ཀྱི་ན་ཚ་དེ་ག་དེ་སེལ་བར་བྱེད་ཡ་ལ་ཨ་ནི་འཛམ་བུ་གླིང་གི་སྨན་ཁང་དེ་ག་བྱུང་རེད་བ། ད་སེམས་ཀྱི་སྟེང་གི་ན་ཚ་ཕྲ་མོ་དེ་ག་དེ་ད་ཨ་ནི་སེམས་སྟེང་གི་དྲི་མ་བག་ཆགས་དང་བཅས་པ་དེ་ག་དེ་དག་པར་བྱེད་པའི་སྨན་ཁང་གཙོ་བོ་འགྲོ་དེ་ཨ་ནི་ཆོས་ཀྱི་ད་སྒོམ་གྲྭ་དེ་ག་དེ་ཐོས་བསམ་སྒོམ་གསུམ་བྱེད་པའི་ད་བཤད་གྲྭ་དང་སྒོམ་གྲྭ་དང་དེ་ག་དེ་སྒྲུབ་གྲྭ་དེ་ག་དེ་ཉམས་ལེན་རིམ་པ་དེ་ཡོད་པ་བྱེད་བྱེད། དེ་ད་ནི་སྨན་ནི་བསྟེན་པར་བྱ་བ་དང་སྡུག་བསྔལ་རྒྱུ་དང་དེ་འགོག་པ་དང་ཟེར་བ། སྡུག་བསྔལ་ཟེར་ན་སྡུག་བསྔལ་བདེན་པ་གསུངས་འདུག་བ། རྒྱུ་དང་ཟེར་ན་ཀུན་འབྱུང་བདེན་པ་གསུངས་འདུག་དེ་འགོག་པ་དང་ཟེར་ན་འགོག་བདེན་བྱས། དེ་བཞིན་ལམ། ཨ་ནི་ཤེས་བྱ་རིག་བྱ་བསྟེན་པར་བྱ། སྤང་བར་བྱ་བསྟེན་པར་བྱ་ཟེར་སྦྱོར་བ་དང་། ཨ་ནི་འོ་ད་རིག་པར་བྱ་ཞིང་བསྟེན་པར་བྱ་ཟེར་ཏེ། ཤེས་བྱ་ཟེར་ན་སྡུག་བསྔལ་བདེན་པ་ཤེས་པར་བྱ། སྤང་བྱ་ཟེར་ན་ཀུན་འབྱུང་བདེན་པ་སྤང་བར་བྱ། རིག་པར་བྱ་ཟེར་ན་འགོག་བདེན་མངོན་དུ་བྱ་བར་རིག་པར་བྱ། བསྟེན་པར་བྱ་ཟེར་ན་ལམ་བདེན་རྒྱུད་ལ་བསྟེན་པར་བྱ། འོ་དུ་རྗེ་བཙུན་བྱམས་པ་མགོན་པོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་དགོས་ཡ་གནད་འགག་དེ་འདྲ་ཅིག་ཡོད་རེད། འོ་དུ་ཟེར་ནས། སངས་རྒྱས་ཀྱིས་དང་པོ་ཆོས་ངོ་སྤྲོད་དེ་གནང་། ཨ་ནི་དེ་རྗེས་ལ་ཡང་དེ། ད་ཆོས། སེམས་སྟེང་གི་ཉོན་མོངས་དྲི་མ་བག་ཆགས་དང་བཅས་པ་དེ་བག་ཆགས་སྡུག་བསྔལ་གཏན་ཟད་དུ་བྱེད་དགོས་ཀྱི་འདུག་ན། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་བསྒོམ་པར་བྱ། འགོག་པ་མངོན་དུ་བྱ་ཟེར་དེ་གསུངས། ད་ཡང་དེ་གས་དེ། མི་ཚེ་དེ་རིང་བྱས་ཚར་བ་ཡིན་ནའི་ཡང་བསྐྱར་མཇུག་མ་ཅིག་ཆ་ཚང་ཅིག་བྱེད་དགོས་ཀྱི་རེད་པས་ཟེར་ན། མ་རེད། འགོག་བདེན་དང་ལམ་བདེན་མཐར་ཕྱིན་ཚར་ནས་ཨ་ནི་ཡང་བསྐྱར་བྱེད་དགོས་ཡ་ཡོད་མ་རེད་ཟེར་ཚུལ་ཅིག་ལ། ཨ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ད་དེ་ལ་ཡང་མཐར་ཐུག་ཚར་ན་དེ་ལས་ལོགས་སུ་ཅིག་བྱེད་དགོས་མ་རེད་ཟེར་ཅིག་མགོ་མི་ནས་ད་དགོས་པ་རྒྱུ་མཚན་དང་བཅས་ཏེ་དབུ་བཙུགས་ས་དེ་ནས་རེད་བ་ལ། སྡུག་བསྔལ་ངོས་ཟིན་ཚར་ནས་ཐ་མ་སྡུག་བསྔལ་གཏན་ཟད་དུ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་བར་དུ་འཛིན་གྲྭ་འདུག་ཟིན་བསྟན་བཞག་རྒྱུ་འདྲ་བོ་ཅིག་དེ་འདྲའི་རེ་ཐོག་ཡིན་འགྲོ་ཞིག་འདུག་ད་དེ་ཝཱ་ར་ཎ་སི་ཟེར་དུས་ཙ་ནས། དེ་ལ་མིང་གཅིག་དེ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་མཁན་ཅིག་འདུག་བ། དེ་ལ་ཡང་དེ་ཡང་ཁོ་སངས་རྒྱས་ཀྱི་ཆོས་མ་དར་གོང་ལ་ཡང་དེ་དྲང་སྲོང་དེ་འདྲའི་རིགས་གཅིག་དེ་འདི་འདྲ་གསུངས་བཏང་འདུག་བ། ད་སངས་རྒྱས་འོད་སྲུང་ལ་སོགས་པ་བསྟན་པ་དེ་དག་དར་བའི་རྗེས་ལ་ཡང་དེ་ནི་རང་རྒྱལ་མང་པོ་ཅིག་འདུག་བ་ལ། རང་སངས་རྒྱས་ཀྱི་ད་འགོག་པ་ལ་མཉམ་པར་བཞག་མཁན་དེ་འདྲ་ཡོད་མ་རེད། དེ་འདྲ་ལས་བྱུང་བའི་ལོ་རྒྱུས་ཡོད་རེད་དང་། ད་དེ་ནས་བསྟན་པ་འདི་གའི་དེ་ནུབ་ཚར་བའི་རྗེས་ལ་ཝཱ་ར་ཎ་སི། ཨ་ནི་གནས་དེ་རྩ་བའི་ཆ་ནས་བྱིན་རླབས་ཅན་གྱི་སྐྱེས་བུ་དམ་པ་མང་པོས་བྱིན་གྱིས་བརླབས་པའི་གནས་དེ་འདྲ་ཅིག་ཡིན་པ་བྱས། དེ་འདྲའི་དྲང་སྲོང་ལྷུང་བ་ཟེར་གྱི་རེད། དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ཟེར་གྱི་རེད། གང་ལྟར་དེ་འདྲའི་གི་སྐྱེས་བུ་དམ་པ་མང་པོས་བྱིན་གྱིས་བརླབས་པའི་གནས་མཆོག་ཅིག་ཡིན་པ་ཅིག་བྱས། དེ་གནས་རྩ་ཆེན་པོ་དེ་སྒང་ལ་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་འཁོར་གསུངས་ཙང་ནས་བརྗོད་བྱ་དེ་བདེན་པ་བཞི་ལས་བརྩམས་པ་དང་། ཡང་གདུལ་བྱ་དེ་ཡང་ཨ་ནི་འཁོར་ལྔ་སྡེ་བཟང་པོ་ཟེར་ནས་ཉན་ཐོས་ཀྱི་རིགས་ཅན་འདྲ་བོ་ཅིག་རེད། ད་ཡོངས་གྲགས་ཀྱི་གསུང་སའི་ཆོས་གསུང་སའི་གདུལ་བྱ་དབང་རྣོན་ད་དེའི་ཚེ་དེའི་དུས་ཀྱི་ད་མིའི་གདུལ་བྱ་རིགས་རྣོ་བོ་ཅིག་རེད་བ། འོ་འདུག་ཅིག་བྱས་བྱས་ཨ་ནི་འཁོར་ལྔ་སྡེ་བཟང་པོ་དེ་ག་ལ་ཡང་དེ་གསུངས། བརྗོད་བྱའི་ངོས་ནས་བདེན་པ་བཞིའི་རྣམ་གཞག་དེ་གསུངས། འོ་འདུག་བྱས་ནས་གསུངས་པ་རེད། དེ་ཙ་ནས་ཝཱ་ར་ཎ་སི་ལ་གསུང་ཡག་གནད་འགག་འདྲ་བོ་དེ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཡིན་ཟེར་རེད་བསམ་གྱི་འདུག་དེ། ལོ་རྒྱུས་མང་པོ་ཅིག་ནང་ལ་ཡང་དེ་མདོ་མཛངས་བླུན་དང་དེ་ཚོའི་ལོ་རྒྱུས་ལྟ་གི་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ད་ཚུལ་བཟུང་བྱས་ད་སྔོན་མ་སྔོན་མ་ད་སློབ་པ་ལམ་གྱི་གནས་སྐབས་ལ་ཡང་དེ་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་ད་ནི་ཝཱ་ར་ཎ་སི་གནས་ཝཱ་ར་ཎ་སི་དེ་འདྲའི་ཅིག་ལ་ཡང་དེ་འདྲའི་གི་ལོ་རྒྱུས་བྱུང་བ་རེད། ཨ་ནི་བྱིན་རླབས་ཅན་གྱི་གནས་ཅིག་ཡིན་པ་ཅིག། ལགས་རེད། ད་དེ་ད་དངོས་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་དུས་ཆེན་མང་པོ་ཅིག་དེ་ང་རང་ཚོ་ཕ་མེས་ནས་ཡོད་བསྡད་དུས་ཙ་ནས་དེ་འདྲའི་གི་དུས་ཆེན་འདི་ག་ལ་སྲུང་བརྩི་ཞུ་གི་ཡོད་རེད། ཅིག་ག་ཚོད་ཐུབ་ཐུབ་ཀྱི་ལོ་འཁོར་དེའི་ནང་ལ་ཡང་དེ་དཔེར་ན་ཆོ་འཕྲུལ་དུས་ཆེན་ནས། ཟླ་བ་3་པའི་དུས་འཁོར་གྱི་དུས་ཆེན་ནས། ས་ག་ཟླ་བའི་དུས་ཆེན་ནས། ད་འཛམ་གླིང་སྤྱི་བསང་དྲུག་པ་ཚེས་བཞི་ཟེར་འདྲ་ཡོད་རེད་བ། ད་དུས་ཆེན་སྲུང་བརྩི་མང་པོ་ཅིག་ཞུ་གི་ཡོད་རེད་བ། ད་ཞུ་བའི་སྐབས་ལ་ཡང་དེ་གལ་ཆེ་ཤོས་ཅིག་དེ་དེ་ཡིན་པ་རེད། ཡ་ད་དུས་ཚོད་དེ་ཤར་ཡོང་དུས་ཙ་ནས་ཨ་ནི་གཅིག་ནས་དུས་ཚོད་སྐོར་ཅིག་བརྒྱབ་རེད་བ། ད་ང་ཚོ་ལོ་སྐོར་གཅིག་རྫོགས་འགྲོ་གི་ཡོད་རེད། ད་དུས་ཚོད་འདི་ལ་ཡང་དེ་སོ་སོ་འཆི་བ་མི་རྟག་པ་ཅིག་དྲན་པ་བྱས་བྱས། མི་རྟག་རྟོགས་ནས་ཆོས་ལ་འཇུག་གསུངས་པ་ནང་བཞིན་དེ་ཆོས་ལ་འཇུག་ཡ་གཅིག་དང་། ཆོས་ལ་འཇུག་སྟངས་དེ་ཡང་སྔོན་བྱོན་སྟོན་པ་བཅོམ་ལྡན་འདས་རེད། ཨ་ནི་སྐྱེས་བུ་དམ་པ་དེ་དང་དེ་དག་གི་མཛད་པ་རྣམ་ཐར་ལ་ཁ་མིག་ཡར་ལྟ་བྱས་བྱས། སོ་སོ་རང་ཉིད་ཀྱིས་ཡང་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་བསམ་པའི་ཨ་ནི་ཅིག་དྲན་གསོ་བླང་ཡ་ཅིག། སྔར་ནས་དྲན་དྲན་པ་བསྡད་ཡོད་ན་དེ་སེམས་ཤུགས་ཆེར་བཏང་ཡ་ཅིག་དང་། མ་དྲན་པ་འདྲ་བོ་ཅིག་བར་དུ་ལ་ཡ་དེ་ཡང་དྲན་པ་བརྗེད་བསྡད་ཡོད་ན་དྲན་གསོ་བླང་བྱས། ཨ་ཙི་ང་དུས་ཚོད་འཕྲོ་བརླག་བཏང་ཡ་མེད། དེ་དུས་སང་ཉིན་དེ་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་བསམ་པ་ཅིག། ལྷག་པར་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དྲན་སྟངས་དེ་ལ་སྐུ་ཡི་དྲན་སྟངས། གསུང་དྲན་སྟངས། ཐུགས་དྲན་སྟངས་མང་པོ་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དྲན་སྟངས་དེ་ལས། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་བཞག་པའི་ལམ་རིམ་ནང་ལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་གསུངས་འདུག། དེ་ཡིན་ཙང་ནས་ཡང་དེ་མཉམ་དུ་གཅིག་ལ་སྦྱར་བྱས། རེ་བ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྐུ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་སྐུ། སྐུ་ཁོ་རང་ལ་ཡང་དེ་ཁྱད་ཆོས་གསུམ་ཚང་བསྡད་པའི་དེ་འདྲའི་གི་ཡོན་ཏན་གྱི་བདག་ཉིད་ཅན། འདི་འདྲའི་ཡོན་ཏན་ཕུང་པོ་ལ་གསུངས་པ་ནང་བཞིན་གྱི་ཡོན་ཏན་གྱི་ཕུང་པོ་ཅན་ཡིན་པ་ཅིག། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་88་སྤྲས་བསྡད་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེའི་སྐུ་དེ་ཡང་དང་པོ་ང་ཚོ་ཤ་རུས་གདོས་བཅས་ཀྱི་ལུས་ལྟ་བུ་ལྡན་པའི་གང་ཟག་ཅིག་གིས་ཨ་ནི་བརྩོན་འགྲུས་བྱས་ནས་མཐར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐུ་ཅིག་ལ་གྱུར་བ་རེད། ད་ང་རང་གི་ཤ་རུས་གདོས་བཅས་ཀྱི་ལུས་དེ་ཡང་དེ་འདྲའི་གི་སྐུ་ཅིག་ལ་འགྱུར་བ་བྱེད་དགོས་ཀྱི་འདུག་བསམ་པ་ཅིག། དེ་སེམས་ཀྱི་སྟེང་ནས་བྱེད་དགོས་ཡ་ཅིག་དང་། སེམས་ཀྱི་སྟེང་ནས་ཡོན་ཏན་དེ་སྒྲུབ་པར་བྱེད་པ་ལ་དང་པོ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་བ། ད་ཐོས་དགོས་ན་སངས་རྒྱས་ཀྱི་གསུང་དེ་གས་ཐོས་དགོས་རེད་བ། བྱས་ཙང་མཐའ་ཡས་འགྲོ་བའི་མ་ལུས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་གསུང་། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་གསུང་། འོ་དུ་བྱ་གི་ཡིན་ན་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡང་འདི་འདྲའི་གི་གསུང་། སྤྱིར་བཏང་ཡོངས་གྲགས་ཀྱི་གསུང་དབྱངས་ཡན་ལག་60་དབྱངས་དང་ལྡན་པ་ཞེས་གསུང་གི་རེད་བ། ད་དེ་ཙམ་མ་ཟད་སངས་རྒྱས་ཀྱི་གསུང་འདི་དངོས་གནས་ད་ལྟ་དུས་རབས་21་པ་ཚན་རིག་པའི་ཞོ་ཅིག་རེད་བ། ཨ་ནི་གནམ་གྲུ་ལ་སོགས་པ་ད་ག་ན་འཕྲུལ་འཁོར་གྱི་རིགས་སྔར་དུས་རབས་སྔ་མ་ལ་ཡང་དེ་བསམ་ཡུལ་ལ་མེད་པ་ཅིག་དེང་སང་བཟོ་ཐུབ་ཡག་གི་དུས་ཚོད་ཅིག་ཆགས་ཡོད་རེད་བ། ཡིན་ནའི་ཚན་རིག་པ་དེ་ཚོས་ཡང་ད་ལྟ་སངས་རྒྱས་ཀྱི་གསུང་འདི་ག་ལ་ཕར་ཅིག་དཔྱད་བརྡར་བྱས་ཡོང་དུས་ཙ་ནས། སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་དྲང་གནས་སེམས་ཀྱི་ཚན་རིག་པ་ཇོ་བོ་གཅིག་གི་ལམ་སྲོལ་སྟོན་མཁན་ཅིག་རེད་ཤག་ཟེར་ནས་ད་བསྟོད་བསྔགས་བཏང་ཡག་དེ་འདྲ་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ག་པར་བལྟས་པ་ཡིན་ན་ཡང་སངས་རྒྱས་ཀྱི་ཐབས་ཀྱི་སྦྱོར་ནས་བསྟན་བཞག་པའི་གསུང་། ཤེས་རབ་སྒོ་ནས་བསྟན་བཞག་པའི་གསུང་དེ་ག་ལ་ག་ཚད་དཔྱད་པ་བྱས་ནས་གཏིང་ཟབ་མོ་ལ་འགྲོ་འདོད་ཡོད་མཁན་ཅིག། ཨ་ནི་མཁྲེགས་པོ་རྐྱང་རྐྱང་དང་དེ་འདྲས་མ་ཡིན་པ། ལས་དང་པོ་པའི་གང་ཟག་ཅིག་གིས་ཡང་ཉམས་ལེན་བྱེད་བདེ་བའི་སྟབས་བདེ་བོ་ཅེས་སངས་རྒྱས་ཀྱི་གསུང་ཡོད་རེད་བ། ད་ཤོ་ལོ་ཀ་གཅིག་ཙམ་ནང་ལ་ཆོས་ཀྱི་སྙིང་པོ་བསྡུས་བསྡུས་བྱས་ནས། དཔེར་ན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་འདྲས་བྱས་ནས་ཐབས་མཁས་པས་གསུངས་བཞག་པའི་གསུང་དེ་ནས་ད་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་ན། ཨ་ནི་ག་ས་བོད་པའི་གཏམ་དཔེ་ལ། རྟ་ཕོ་ལ་རྒྱུག་ཤེས་ཡོད་ན་བྱང་ཐང་ལ་སྙེག་ཤེས་ཡོད་གསུངས་པ་ནང་བཞིན། སངས་རྒྱས་ཀྱི་གསུང་དེ་ལ་སློབ་སྦྱོང་བྱས་ན། ད་མི་ཚེ་གང་གང་རིང་ལ་སློབ་སྦྱོང་བྱེད་ཀྱི་ཡིན་ན་དད་པ་ཆེ་རུ་ཆེ་རུ་དང་། དངོས་གནས་ཡིད་དབང་འཕྲོག་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་དྲུག་པ་ཚེས་བཞི་རྗེས་དྲན་བྱེད་ཡ་དེ་གཙོ་བོ་གཅིག་དེ་སངས་རྒྱས་ཀྱི་གསུང་དེ་རྗེས་དྲན་བྱེད་བྱས། ཨ་ཙི་བདེན་པ་བཞིའི་ཆོས་འཁོར་ཟེར་དེ་ད་ག་ཚོད་ཅིག་གསུངས་པ་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་2600་འགྲོ་གི་ཡོད་རེད། དེ་ལས་ཡིན་ནའི། ང་རང་ད་ལྟ་འདི་འདྲའི་གསུང་འདི་འདྲ་ཅིག་མཇལ་རྒྱུ་ཡོད་པ་དེ་ལས་སྐལ་བ་བཟང་པོ་རེད། གསུང་བླ་མའི་སྐུ་མདུན་ནས་ཐོས་རྒྱུ་ཡོད་པ་དེ་སྐལ་བ་བཟང་པོ་རེད། སྐལ་བ་བཟང་བཟང་ཙམ་དུ་མ་བཞག་པར། ཨ་ནི་སྡུག་བསྔལ་བདེན་པ་དེ་རང་ཉིད་ལ་ཡ་ཕར་གཞན་དག་ལ་མཛུབ་གུ་བཙུགས་པ་མ་ཡིན་པར་རང་ལ་རང་ལ་ཡ་ངོ་སྤྲོད་བྱེད་ཀྱི་ཡོད་བསམ་པ་འདྲ་ཅིག་རེད་ད། ཨ་ཙི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་སྣ་ཁུག་ལ་མཛུབ་གུ་བཙུགས་བྱས་དེ་ནི་སྡུག་བསྔལ་འཕགས་པའི་བདེན་པར་གདའ། དེ་མ་འགོག་ན་འདི་ཀུན་འབྱུང་དེ་སྤངས་པ་དེ་ག་ས་ཀུན་འབྱུང་བདེན་པ་དེ་སྤང་དགོས་ཀྱི་རེད་ད། ཨ་ནི་འགོག་པ་དེ་ཐོབ་དགོས་ཀྱི་རེད་ད། ལམ་འདི་རྒྱུད་ལ་སྐྱེ་དགོས་རེད་ད། སངས་རྒྱས་ཀྱིས་ང་ལ་གསུང་གི་འདུག་བསམ་བསམ་རེ་བྱས་བྱས་འདི་བྱེད་ཀྱི་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་འདི་རྗེས་དྲན་ཡག་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་སངས་རྒྱས་ཀྱི་གསུང་རབ་འདི་རྩ་བའི་བླ་མས་གསུང་གི་ཡོད་བ། སངས་རྒྱས་ལ་ཆོས་འཁོར་བསྐོར་བར་བསྐུལ་དགོས་རེད། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར་བྱས་ཞུ་དྲག་ལབ་དགོས་རེད། དེ་ལས་ཡིན་ནའི་དང་པོ་ཉིད་ལ་ཆ་རྐྱེན་གཅིག་དེ། བསྐོར་ཚར་བའི་ཆོས་འཁོར་དེ་གི་བདག་པོ་རྒྱག་དགོས་རེད། བདག་པོ་རྒྱབ་སྟངས་དེ་ཨ་ནི་མ་ཐོས་པ་ཐོས་པ་བྱས། ཐོས་པའི་དོན་དེ་བསམ་བློ་བཏང་། བསམ་བློ་བཏང་བའི་དོན་དེ་རྒྱུད་ལ་སྐྱེས་བྱས་བསྒོམས་ནས་ཨ་ནི་སེམས་ངན་པ་དེ་ཚུར་བསྒྱུར་བཅོས་བྱས་བྱས་བཟང་པོའི་ལམ་ལ་བསྒྱུར་ཐབས་དེ་དེ་བྱེད་དགོས་རེད་གསུངས་རོགས་ད། ཨོ་དེ་འདྲས་ཅིག་གསུང་རྗེས་དྲན་བྱེད་སྟངས་གཅིག་བྱས། ད་དེ་སྒང་ལ་ནི་ཡང་ཐུགས་དེ་རྗེས་སུ་དྲན་དུས་ཙ་ནས། དེ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་ཐུགས། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཐུགས། ཨ་ནི་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། འོ་འདུག་སེ་ཡང་ཐུགས་ལ་ཡག་དེ་འདུག་སེ་ཕར་ཅིག་བྱ་གིན་ནས། ཁྱད་ཆོས་ཚང་མ་ཐུགས་ལ་ཡང་ཚང་ནས་ཉིད་ཅིག་སངས་རྒྱས་ཁྱེད་རང་གི་ཐུགས་དེ་ཨ་ནི་མཐའ་ཡས་པའི་འགྲོ་བའི་རེ་བ་སྐོང་བ་དེ་གནང་ཐུབ་ཉིད་དེ་ཐུགས་དེ་ལ་བརྟེན་ནས་བྱུང་བ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་བརྟེན་ནས་བྱུང་བ་རེད། ཁྱེད་རང་གི་ཐུགས་དེ་སྔོན་མ་སྔོན་མ་ཨ་ནི་ང་ཚོའི་བསམ་བློ་དང་གཅིག་པ་རུ་ཅིག་རེད་བ། ད་སློབ་པ་ལམ་གྱི་གནས་སྐབས་ཁ་ས་བ་ར་སེམས་ཅན་ཕལ་པའི་གནས་སྐབས་ལ་དེ་འདྲས་རེད་བ། ཡིན་ནའི་ཁོང་གི་དེའི་ཐུགས་དེ་མཁྱེན་རྒྱ་ཆུང་ཆུང་དེའི་ནང་ལ་མ་བཞག་བྱས་མཁྱེན་པ་རྒྱ་ཆེ་རུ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 ་བཏང་བྱས་ཤེས་བྱ་དང་མཐའ་དང་མཉམ་པ་ཅིག་ད་ཐུགས་ཀྱི་ཡོན་ཏན་རྒྱས་པ་རེད་བ་ད། ཨ་ནི་ཐུགས་རྩ་བ་ཆེན་པོ་ཞེ་པོ་ཅིག་གི་གོང་མཐོར་འཕེལ་ནས། ད་མཐར་ཐུག་པའི་ཡོན་ཏན་སོན་པ་དེ་འདྲ་ཡིན་དུས་ཙང་ནས་མཁྱེན་པ་དང་བརྩེ་བ་དང་ནུས་པ་གང་གི་ཆ་ནས་ཨ་ནི་མཐར་ཕྱིན་པའི་ཡོན་ཏན་རྙེད་བསྡད་པ་དེ་འདྲ་ཅིག་ད་ང་ཚོས་སངས་རྒྱས་ཀྱི་མཁྱེན་བརྩེ་ནུས་གསུམ་ཇི་མ་ཇི་བཞིན་རྟོགས་ཐུབ་ཡ་ཅིག་ཡོད་མ་རེད། དེ་ལས་ཁོང་གིས་གསུངས་བཞག་པའི་ད་གསུང་རབ་དེ་གའི་མར་ཀློག་ན་ཤེས་ཡ་ཡོད་རེད། འོ་དེ་ག་དེ་གསུང་རབ་དེ་ག་སློབ་སྦྱོང་བྱེད་བྱེད་ཁྱེད་རང་གིས་གནང་པ་ནང་བཞིན་ང་རང་ཡང་ཨ་ནི་སྐྱོན་དང་བཅས་པའི་བསམ་བློ་ངན་པ་དེ་ནས་སྐྱོན་བྲལ་ཡོན་ཏན་ཀུན་གྱི་གཏེར་དུ་གྱུར་པའི་བསམ་བློའི་རིགས་ཅིག་ལ་ཡ་དུ་འགྱུར་བར་ཤོག་བསམ་པའི་སྨོན་ལམ་རྒྱག་ཡ་དང་གཅིག་ཨ་ནི་སློབ་སྦྱོང་བྱས་བཞག་པ་དེ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ཅིག་ཡོང་བ་བྱེད་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་རྗེས་སུ་དྲན་ཡག་གི་སྐུ་གསུང་ཐུགས་ཀྱི་རྗེས་སུ་དྲན་སྟངས་དེ་འདྲ་ཅིག་བྱས། ཨ་ནི་ད་ལྟ་རོ་ཡིན་ན་སྟོན་པའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བྱས་ནས་རྩ་བའི་བླ་མ་ཡོད་ཡིན་དུས་ཙང་ནས་དེའི་གསུང་ཆོས་གནང་དུས་ཙང་ནས། འདི་འདྲའི་དེ་ག་སོ་ར་ད། འདི་ལའང་ཁྱོད་གསུང་ཚངས་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུང་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་བདག་སེམས་གཞན་དུ་དམན། གསུངས་པ་ནང་བཞིན། འོ་ད། ད་ལྟ་ཨ་ནི་བླ་མས་ཆོས་འཁོར་བསྐོར་བཞག་པ་དེ་གི་དེ་དངོས་གནས་དྲང་གནས་ཀྱི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཕེབས་དུས་ཙམ་ནས་དེའི་ཚེ་དེའི་དུས་ལ་ཡང་དེ་རྒྱ་གར་གྱི་ཡུལ་དབུས་དང་བཅས་པ་དེ་དག་ལ་ཆོས་འཁོར་བསྐོར་བ་དེ་དེ་འདྲས་ཕྱིན་གྱི་རེད། དེའི་ཚེ་དེའི་དུས་ཀྱི་ཉན་ཐོས་འཁོར་དང་བཅས་པ། བྱང་ཆུབ་སེམས་དཔའི་འཁོར་དང་བཅས་པ་དེ་གའི་དེ་སྐལ་བ་བཟང་པོ་དེ་འདྲས་ཅིག་བྱུང་བ་རེད་བསམ། ད་དེ་འདྲ་སྟོན་པ་གཉིས་པ་ལྟ་བུ་ཕེབས་དུས་ཙམ་སོ་སོ་རང་ཉིད་ཀྱང་དངོས་གནས་སྐལ་བ་མི་དམན་པ་དེ་འདྲས་ཅིག་ལ་སླེབས་ཡོད་དུས་ཙམ་ནས་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་དེ་དག་རྗེས་དྲན་སྲུང་བརྩི་ཞུ་བ་ལ་ཡག་ཤོས་ཅིག་དེ་ཨ་ནི་སྟོན་པའི་བཀའ་བཞིན་སྒྲུབ་པ། སྟོན་པའི་ཞལ་རས་དྲན་ནས་སྟོན་པའི་སྐུ་ཅིག་ཨ་ནི་དྲན་ཡག་ཅིག་ཨ་ནི་སྟོན་པའི་ཨ་ནི་གསུང་དེ་ག་དེ་དྲན་ནས་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་དེ་ག་དྲན་ཡག་ཅིག་སྟོན་པའི་ཐུགས་དེ་དྲན་ནས་སྙིང་རྗེ་ཆེན་པོ་དང་བྱམས་པ་དང་སྟོང་ཉིད་ལྟ་བ་དེ་དག་གོང་འཕེལ་དུ་བཏང་ཡག་ཅིག་ད་ལྟ་སྟོན་པ་གཉིས་པ་སྐྱབས་མགོན་ཐམས་ཅད་མཁྱེན་པའི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་དག་དེ་ག་དེ་ཡར་དྲན་པ་བྱས་བྱས་ཨ་ནི་སོ་སོའི་བསམ་པ་ངན་པ་དེ་ནས་བསམ་པ་བཟང་པོའི་ལམ་ལ་ག་ཚད་ཐུབ་ཐུབ་ཀྱི་ཡར་འགྱུར་བ་བཏང་ཐུབ་ཡག་བྱུང་ན། འོ་འདི་རྗེས་དྲན་གྱི་ནང་ནས་ཡག་ཤོས་ཅིག་དེ་བྱུང་བ་ཡིན་ན་ཨ་ནི་སྟོན་པའི་བྱིན་རླབས་དེ་གི་དེ་སེམས་ལ་འཇུག་ཐུབ་ཡག་ཅིག་བླ་མའི་བྱིན་རླབས་དེ་སེམས་ལ་འཇུག་པ་ཅིག་གཞུག་མ་ཨ་ནི་སྟོན་པ་བླ་མ་དང་བཅས་པའི་ཨ་ནི་སྐུ་ཡི་བྱིན་རླབས་རང་གི་ལུས་ལ་ཞུགས། གསུང་གི་བྱིན་རླབས་དེ་རང་གི་ངག་ལ་ཞུགས། ཐུགས་ཀྱི་བྱིན་རླབས་དེ་རང་གི་ཐུགས་ལ་ཞུགས་བྱས་སེམས་ལ་ཞུགས་བྱས་ཨ་ནི་བླ་མ་དཀོན་མཆོག་གི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་གྱུར་ཐུབ་ཡག་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། དེ་རྗེས་དྲན་ཞུ་ཡག་གི་ད་ཐབས་ལམ་རུ་དེ་མཆོག་ཏུ་གྱུར་པ་ཅིག་དེ་རེད་བསམ་གྱི་འདུག་དེ་གཉིས་ཀ་བྱེད་ཐུབ་པ་ཡིན་ན་ཕྱོགས་གཅིག་ནས་རང་གི་ཕ་མེས་ནས་ཡོད་བསྡད་པའི་རིག་གཞུང་བཟང་པོ་དེ་རྒྱུན་འཛིན་ཐུབ་པ་གཅིག་དང་། གཉིས་ནས་དེ་ལམ་ལུགས་སྲོལ་ཙམ་མ་ཡིན་པར་སེམས་གཏིང་ནས་དངོས་གནས་རྗེས་དྲན་ཡག་པོ་ཅིག་ཡོང་གི་རེད་བསམ། དེ་འདྲ་བསམ་གྱི་ཡོད་ལགས།